ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་བཤད་པ་ལྟ་བ་ཡིན་ན། ད་དེ་སྔོན་ཉི་མ་ཁ་ཤས་གོང་ལ་ཨི་ཟི་རལ་མཚོ་དམག་གིས་འཛིན་བཟུང་བྱས་པའི་གི་ད་གྷ་ཛ་ནང་ལོགས་ལ་རོགས་སྐྱོར་འགྲོ་བཞིན་པའི་གི་མི་མང་པོ་ཅིག་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་བཙོན་པ་ད་ད་ཚོ་གློད་ཡོད་པ་ཡིན་ན་ཀྱང་། ད་རེས་ཨི་ཟི་རལ་དམག་མི་གིས་ཁོ་རང་ཚོ་ལ་ད་ཅིག་ཧ་ལས་པ་གི་ཐུབ་ཚོད་གཏོང་རྒྱུ་དང་། ཨ་ནི་ད་རྡུང་རྡེག་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བྱུང་བའི་གི་གནས་ཚུལ་ཛ་དྲག་ཅིག་ཆགས་ཡིན་པ་རེད། དེ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10་པའི་གི་ཚེས་པ་5་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་སང་ཕྱི་ཟླ་10་པའི་གི་ཚེས་པ་4་ཉིན་མོ་དེ་ལ་དེ་སྔོན་ཉི་མ་ཁ་ཤས་གོང་ལ་ད་ཉི་མ་གསུམ་ཙམ་ཁོ་རང་ཚོ་འཛིན་བཟུང་བཀག་ཉར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་ཁོ་རང་ཚོ་འདྲ་ཡིན་ན། ད་ལྟ་གྷ་ཛ་ནང་ལ་དམག་འཁྲུག་ཆེན་པོ་འགྲོ་བཞིན་པའི་འདི་ཁྲོད་ནས། ད་པ་ལི་སི་ཐན་གྱི་མི་སེར་དེ་ཚོ་ལ་ཟ་མ་གི་ཐོག་ནས་ཡིན་ན་རེད། སྨན་བཅོས་ཀྱི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་རོགས་སྐྱོར་བྱེད་ག་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ད་ཚོགས་པ་ཅིག་ཡོད་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Global Sumud Flotilla དེ་འདྲ་ཅིག་ལབ་གི་འདུག་བ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཁོ་རང་ཚོ་གི་གྲུ་གཟིངས་40་གྲངས་ཀྱང་མི་500་ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ནང་ལོགས་ནས་ད་གྲུ་གཟིངས་དྲུག་ཙམ་དང་། ཨ་ནི་ད་ལྟ་གནས་ཚུལ་ཐོན་པ་ཞིག་བྱས་ན་མི་137་ཙམ་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཁོ་རང་ཚོ་ད་འཛིན་བཟུང་བཀག་ཉར་བྱས་ནས་ཉི་མ་གསུམ་ཙམ་གྱི་རྗེས་ལ་ཚུར་གློད་ནས། ཁ་སང་ཕྱི་ཟླ་10་པའི་ཚེས་པ་4་ཉིན་མོ་དེ་ལ་ཊར་ཀི་རྒྱལ་ཁབ་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་ཕ་ནང་ཊར་ཀི་ནང་ལོགས་ལ་སླེབས་ཚར་བའི་རྗེས་ལ། ཨ་ནི་དམིགས་བསལ་གྱི་གསར་འགོད་གསལ་བསྒྲགས་ཟེར་གི་རེད་པ། གང་ལྟར་དེ་འདྲའི་ནང་ལོགས་ལ་གནས་ཚུལ་བལྟ་བ་ཡིན་ན། ད་གནས་ཚུལ་ཁྱབ་བཞིན་པ་དེ་ག་རེ་ཟེར་དུས་ཙམ་པ། ད་ཁོ་རང་ཚོ་ཉི་མ་གསུམ་ཙམ་རིང་ལ་ཨི་ཟི་རལ་གྱི་མཚོ་དམག་གིས་འཛིན་བཟུང་བྱས་ནས། དེ་ནས་བཀག་ཉར་བྱས་པའི་གི་ཁྲོད་ནས། ཨ་ནི་ཁོ་རང་ཚོ་ལ་ད་དམག་མི་གི་བྱེད་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་ཐབས་སྐྱོ་པོ། མི་སྤྱོད་ལས་འདས་པ། ཨ་ནི་ཁོ་རང་ཚོ་འདྲ་ཡིན་ན་མི་མ་ཡིན་པ་ཕར་སེམས་ཅན་དུད་འགྲོ་འདྲ་ཞིག་གི། ཨ་ནི་དེ་འདྲའི་གི་སྤྱོད་ངན་བྱས་སོང་ཟེར་ཡ་གི་ད་དེ་འདྲའི་ཁྱབ་རྒྱ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་འཛིན་བཟུང་བྱས་པའི་གི་བཀག་ཉར་བྱས་སོང་བའི་གི་མི་ཁ་ཤས་ཀྱི་ལས་འགུལ་པ་ཟེར་གི་རེད་པ། དེ་ཚོ་ཁ་ཤས་ཀྱིས་ད་ལབ་པ་ཡིན་ན། ཁོ་རང་ཚོ་འཛིན་བཟུང་སྐོར་སུ་ལ་ཡིན་ན་གཙོ་བོ་དེ་འདྲ་ཡིན་ན་ད་རེས། ཨ་ནི་ཁོ་རང་ཚོ་ནང་ལོགས་ནས་ད་ཡོད་ན་མེད་ན་གཅིག་དེ་ཡིན་ན། ངས་དེ་སྔོན་བརྙན་ཐུང་བཟོས་པ་ནང་བཞིན་གྱི་ད་འཛམ་གླིང་ནང་གྲགས་ཆེ་བའི་གི་ཁོར་ཡུག་ལས་འགུལ་པ་ཟེར་ན་རེད། ད་སྲུང་སྐྱོབ་བྱེད་མཁན་ཟེར་ན་རེད། ད་ཡོད་ན་མེད་ན་གཅིག་དེ་ལོ་ཆུང་ནང་ལོགས་ནས་ད་དེ་ཡག་དཔེ་ལྟ་ས་གཅིག་དེ་དངོས་གནས་དྲང་གནས་འགྲོ་བ་མིའི་ཐུན་མོང་གི་དགེ་མཚན་ལ་དམིགས་ཐུབ་མཁན་དང་། ཕུགས་རྒྱང་རིང་པོར་བསམ་བློ་གཏོང་ཐུབ་མཁན་དེ་འདྲ་ཡིན་ན། སུའེ་ཏེན་རྒྱལ་ཁབ་ཀྱི་བུ་མོ་གྷི་རེ་ཏཱ་ཐན་བྷར་གྷི་ལབ་ཡ་དེ་རེད། ཨ་ནི་མོ་རང་ད་ད་རེས་ཀྱི་ལས་འགུལ་འདི་ནང་ལོགས་གཙོ་བོ་ཅིག་ཡིན་དུས། ཨ་ནི་མོ་རང་ད་ད་རེས་ཅི་ཟེར་དགོས་ཀྱི། ཨི་ཟི་རལ་གྱི་དམག་མི་དེ་ཚོ་གིས་ཧ་ལས་པ་གི་ཐུབ་ཚོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་མོ་རང་གི་སྐྲ་ལོ་ནས་བཟུང་མར་ཐང་ལ་དྲུད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅི་ཟེར་དགོས་ཀྱི། བཙན་དབང་གི་ཐོག་ནས་ཨི་ཟི་རལ་གྱི་དར་ཆ། ཁོ་རང་ཚོ་གི་རྒྱལ་ཁབ་ཀྱི་དར་ཆ་ཡོད་རེད་བ། དར་ཆ་ལ་ཨ་ནི་ཅིག་རྦད་དེ་འོ་ཞུས་ཀྱི་ཡོད་པ། ད་དེ་ཚོ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ཨ་ནི་མང་པོ་ཅིག་གིས་བཤད་པ་ལྟ་བ་ཡིན་ན། ཁོ་རང་ཚོ་གི་ཡང་ཁྱབ་བསྒྲགས་རྫུན་མ་སྤེལ་གྱི་འདུག་དེ་འདྲ་གི་གནད་དོན་གྱི་ཐོག་ནས་མདོར་བསྡུས་པ་ཡིན་ན། བཙན་དབང་གི་ཐོག་ནས་ཁོ་རང་ཚོ་གི་དར་ཆ་དེ་ལོག་ལས་ཨ་ནི་ཅིག་དགའ་ཞེན་ཡོད་མདོག་གི་འོ་ཞུས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་ཁ་གཏུག་གི་ཡོད་པ། ད་རྡོག་རྡོག་བཤད་པ་ཡིན་ན། ད་གང་ལྟར་དེ་འདྲ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་ལ་ཆུ་མ་སྤྲད་པ། ཐ་ན་གསང་སྤྱོད་ཀྱི་ཆུ་དེ་ཚོ་ཁོ་རང་འཐུང་དགོས་ཡ་ཐུག་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ། མཉམ་དུ་ཨ་ནི་ཁོ་རང་ཚོ་གི་ཕ་ནང་འགྲོ་སྐོར་སུ་ཅ་ལག་ད་ལྷག་པར་དུ་རྩ་ཆེ་ཤོས་དེ་ཁོ་རང་ཚོ་གི་སྨན་དང་འབྲེལ་བའི་གི་ཅ་ལག་ཡིན་ས་རེད་བ། དེ་ཚོ་ཚང་མ་ཨ་ནི་མེད་པ་བཟོས་ནས་གཡུག་དེ་འདྲ་བྱས་སོང་བའི་གི་ད་གསར་འགྱུར་ཅིག་ཁྱབ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ད་རེས་ལས་འགུལ་པ་གཅིག་པོ་གིས་བཤད་པ་ཙམ་མ་ཡིན་པ། འདིས་ད་ལྟ་ཨི་ཟི་རལ་གྱི་རྒྱལ་ཡོངས་ཀྱི་བདེ་སྲུང་ད་བློན་ཆེན་ཟེར་གི་རེད་བ། National Security Minister ལབ་ཡ། ཁོ་རང་གི་མིང་ལ་འདི་ལབ་གི་འདུག་ཧ་མེ་བན་གྷི་བི་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་རང་གི་བརྙན་ཐུང་ཅིག་བཟོས་ནས། ད་དེ་ནང་ལོགས་ནས་ཁོ་རང་གི་སྐད་ཆ་བཤད་རྒྱུ་ཅིག་ག་རེ་ཆགས་འདུག་ཟེར་ཙམ་པ། ཁོ་གིས་ཨ་ནི་ད་རེས་ཀྱི་འཛིན་བཟུང་བཀག་ཉར་བྱས་པའི་གི་ལས་འགུལ་པ་དེ་ཚོ་ལ་རྦད་དེ་མཐོང་ཆུང་བྱེད་སའི་གི་སྐད་ཆ་ད་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་བ་མ་ཟད་པའི་གི་ད་རེས་ཁོ་རང་ཚོ་གྷ་ཛ་ནང་ལོགས་ནས་འདི་འདྲ་འགྲོ་རྒྱུ་དེ་འདྲ་ཡིན་ན། རྦད་དེ་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་བྱེད་སྟངས་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི། ད་དེ་འདྲ་གི་སྐད་ཆ་ཅིག་བཤད་བཞག་པ་ཅིག་བརྙན་ཐུང་ཅིག་ཁོ་རང་གིས་བཟོས་བཞག་རྒྱུ་དེ་འདྲ་ཅིག་ཁྱབ་བརྡལ་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། མདོར་བསྡུས་པ་ཡིན་ན་ད་རེས་ཨ་ནི་ཅིག་ཨི་ཟི་རལ་གྱིས་འཛིན་བཟུང་བྱས་པའི་གི་ཞི་བདེ་དང་འཚེ་མེད་ཞི་བ་གི་ངོ་བོ་གི་ཐོག་ནས་ལས་འགུལ་སྤེལ་ནས་གྷ་ཛ་ནང་ལོགས་ལ་ད་ ད་མི་མང་མང་པོ་ཅིག་དོན་མེད་ཀྱི་ཐོག་ལ་སྡུག་བསྔལ་དྲག་པོ་མྱངས་བསྡད་པ་དེ་ཚོ་ལ་རོགས་སྐྱོར་བྱེད་ག་འགྲོ་བའི་གི་ཁྲོད་ནས་ཨ་ནི་འཛིན་བཟུང་བྱས་ནས་ད་ཁོ་རང་ཚོ་བཀག་ཉར་བྱས། ཁོ་རང་ཚོ་འཛིན་བཟུང་བཀག་ཉར་བྱས་པ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་མི་ཤེས་ལས་འདས་པའི་གི་ཧ་ལས་པ་གི་དུས་ཚོད་དྲག་མོ་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ད་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཧ་ཅང་གི་ཆེ་ས་གི་རོགས་ཛ་དྲག་ཆེན་པོ་ཅིག་ནི་ཁྱབ་ཐག་ཆོད་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨི་ཟི་རལ་སྲིད་གཞུང་གི་ངོས་ནས་ག་རེ་ལབ་འདུག་ཟེར་ན། ཨ་ནི་དེའི་ཁོ་རང་ཚོ་གི་དེ་འདྲ་རྩ་བ་ཉིད་ནས་བྱས་མེད་པ། ཨ་ནི་ཅིག་འཛིན་བཟུང་བཀག་ཉར་བྱས་པའི་གི་ལས་འགུལ་པ་ཚོ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཁོ་རང་ཚོ་གི་རྦད་དེ་སྲུང་སྐྱོབ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ཕི་ནང་ལ་ཡོད་པའི་སྐབས་སུ་ལ་ཁོ་ལྟ་རྟོག་ཧ་ལས་པ་གི་ཡག་པོ་བྱས་ཚུལ། ཨ་ནི་མཐའ་མ་དེ་ལ་བདེ་འཇགས་ཀྱི་ཐོག་ནས་ཁོ་རང་ཚོ་ཕར་བསྐྱལ་ཡོད་ཚུལ་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་གསར་འགོད་གསལ་བསྒྲགས་ནང་ལོགས་དང་གསར་འགོད་པ་མང་པོ་དེ་བཞིན་གྱི་ལས་འགུལ་པ་ད་མང་པོ་ཅིག་གིས་ད་རེས་ཁོ་རང་ཚོ་འཛིན་བཟུང་གི་ཁྲོད་ནས་དེ་འདྲ་གི་དུས་ཚོད་གཏོང་རྒྱུ། ལྷག་པར་དུ་ཨ་ནི་ཁོ་རང་ཚོ་ནང་ལོགས་ནས་ད་ཡོད་ན་མེད་ན་ཅིག་དེ་གྷི་རེ་ཏཱ་ལབ་ཡ་བུ་མོ་ཆུང་ཆུང་དེ་ལ་ཨ་ནི་དུས་ཚོད་དྲག་མོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་འགྲོ་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་མི་ཟླ་136་ཙམ་ཅིག་གློད་པ་ནང་ལོགས་ནས་ཨ་ནི་ད་རེས་མི་ཟླ་36་ཙམ་ཅིག་ཊར་ཀི་རྒྱལ་ཁབ་ཀྱི་ཨ་ནི་ཅིག་མི་སེར་ཡིན་པ་དང་། དེ་བཞིན་གྱི་ཨ་མི་རི་ཀ་དང་ཨི་ཊ་ལི། མ་ལེ་ཤི་ཡ། ཁུ་ཝེད། ཨ་ནི་སུ་མི་ནི་ཡ། དེ་བཞིན་གྱི་ཨ་ནི་ཏུ་ནི་ཤི་ཡ། དེ་བཞིན་ཨ་ནི་ཅིག་ལི་བི་ཡ་དང་ཇོར་ཌན་ལབ་ཡ། ད་དེ་ཚོ་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་ནི་ངས་དེ་སྔོན་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ད་རེས་ཀྱི་ལས་འགུལ་པ་500་ཙམ་ཡོད་པ་ནང་ལོགས་ནས་ད་མང་པོ་ཅིག་འདྲ་ཡིན་ན་ད་ད་རེས་130་ཙམ་ཅིག་འཛིན་བཟུང་བྱས་པ་བཤད་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ཅིག་རྒྱལ་ཁབ་ཀྱི་སྤྱི་འཐུས་དེ་འདྲ་ཡོད་པ། ཁྲིམས་དཔོན་ཡོད་པ། འགྲོ་བ་མིའི་གི་ཐོབ་ཐང་རྩོད་ལེན་པ་ཡོད་པ། ཁོར་ཡུག་སྲུང་སྐྱོབ་ཚན་པ་ཡོད་པ། ད་དེ་འདྲ་གི་འདྲ་མི་འདྲ་མང་པོ་ཅིག་འདུས་པའི་གི་ལས་འགུལ་སྤེལ་མི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་གལ་སྲིད་དངོས་གནས་དྲང་གནས་ཨི་ཟི་རལ་གི་ད་རེས་དེ་འདྲའི་ད་ཁོ་རང་ཚོ་ལས་འགུལ་འཚེ་མེད་ཞི་བ་གི་ཐོག་ནས་ལས་འགུལ་སྤེལ་མཁན་དེ་ཚོ་ལས་ཨ་ནི་ཅིག་ཁོ་རང་ཚོ་གི་བཤད་པ་ནང་བཞིན་གྱི་བཤད་པ་ནང་བཞིན་མི་དགོས་དོ། ད་དེ་ཕལ་ཆེར་བདེན་པ་ཡིན་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཨི་ཟི་རལ་གི་ངོས་ནས་ཨ་ནི་ཅིག་དེ་ཚོ་སྐད་ཆ་བཤད་རྒྱུ་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། རྫུན་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་རྫུན་བཤད་དགོས་ཡ་ཅིག་ཕལ་ཆེར་ཡོད་ན་བསམ་བསམ་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་ངོ་མ་བྱས་ཡོད་པ་ཡིན་ན་ཨ་ནི་དེ་འདྲ་གི་ཐོག་ནས་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཀྱི་འོག་ནས་དམིགས་བསལ་གྱི་ལས་འགུལ་འདི་འདྲ་སྤེལ་མཁན་གྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཐོབ་ཐང་དང་རང་དབང་དེ་འདྲ་གི་སྲུང་སྐྱོབ་བྱེད་རྒྱུ་ལ་ཧ་ཅང་གི་ཨ་ནི་ཅིག་ཆེ་ས་གི་རུ་མཚན་མཐོན་པོ་ཡོད་པ་མ་ཟད། དེ་ཚོ་རིགས་ལ་ཨ་ནི་ཅིག་གང་བྱུང་མང་བྱུང་གི་ལག་པ་འཆང་རྒྱུ་དང་རྡུང་རྡེག་བྱུང་བ་ཡིན་ན། རྡུང་རྡེག་བྱུང་བྱེད་མཁན་གྱི་གང་ཟག་གི་རྒྱལ་ཁབ་དེ་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་ཆད་པ་ཆེན་པོ་བཅད་རྒྱུ་གི་དེ་འདྲ་གི་རང་བཞིན་གྱི་ཁྲིམས་ལུགས་ཀྱི་ཐོག་ནས་ད་ཆེ་ས་གི་རུ་ལྟ་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ནི་རེད། དེ་ཡིན་ཙང་པ་གལ་སྲིད་དེ་འདྲ་ངོ་མ་ཨི་ཟི་རལ་གྱིས་བྱས་ཡོད་ན་ཨི་ཟི་རལ་དེ་ཨ་ནི་ཤར་དུ་འཛམ་གླིང་རྒྱལ་སྤྱི་གི་ཐོག་ནས་ཡང་ཆེ་ས་གི་རུ་ཅིག་འཚེ་མེད་ཞི་བ་གི་ལས་འགུལ་སྤེལ་མཁན་གྱི་དེ་འདྲ་གི་ཐོག་ལ་དུས་ཚོད་གཏོང་མཁན་གྱི་ཡང་རྒྱལ་ཁབ་མ་རབས་ཅིག་ཆགས་རྒྱུ་ལ། ད་ཅིག་མི་ངན་ཆགས་རྒྱུ་ལ་ཨ་ནི་ཅིག་ཆེ་ས་གི་རུ་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ད་ཁྲིམས་དང་སྒྲིག་གཞི་ཕར་བཞག་ཤོག་ཨ་ནི་ད་རེས་ཀྱི་པ་ལི་སི་ཐན་གྱི་ད་དོན་མེད་ཀྱི་མི་སེར་མང་པོ་ཅིག་དེ་འདྲ་མྱངས་བསྡད་པ་དེ་ཚོ་ལས་ཨ་ནི་ཤ་ཚ་སྙིང་རྗེ་གི་ཐོག་ནས་ཕར་ལ་རོགས་པ་བྱེད་སྙིང་འགྲོ་མཁན་དེ་ཚོ་ལས་ཨ་ནི་ཅིག་ཨི་ཟི་རལ་གྱི་དོན་མེད་ཀྱི་ཐོག་ནས་རྡུང་རྡེག་གཏོང་རྒྱུ་དེ་ངོ་མ་བྱས་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཧ་མ་སི་ལ་དམག་རྒྱག་ནས་ཧ་མ་སི་མེད་པ་བཟོ་རྒྱུ་ཟེར་ད་དེའི་ཁ་ལ་ཁུར་ནས་དེ་ནས་དོན་མེད་ཀྱི་མི་མང་པོ་ཅིག་ལ་ཨ་ནི་ཅིག་འགྲོ་བ་མིའི་གི་བྱ་སྤྱོད་ལས་འདས་པའི་བཟང་སྤྱོད་ལས་ཡོངས་སུ་འདས་པའི་གི་བྱ་སྤྱོད་ཧ་ལས་པ་གི་རྩུབ་པོ་བྱས་དུས་འདི་གི་རིགས་ལ་ཨ་ནི་ཅིག་འགྲོ་བ་མི་སུ་འདྲ་ཅིག་ཡིན་ན་དངོས་གནས་དྲང་བདེན་གོང་དུ་བཀུར་མཁན་དང་བཟང་སྤྱོད་དེ་གལ་ཆེན་དུ་འཛིན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ངོས་ལེན་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་ཆགས་རྒྱུ་ལ་ཨ་ནི་ཅིག་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་སྐད་ཆ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་དེ་ཚོ་ལ་རང་བཞིན་གྱི་གནས་ལུགས་དང་རྒྱུ་མཚན་ལྡན་པའི་གི་དེ་འདྲ་གི་ཐོག་ནས་མདོར་བསྡུས་པ་ཡིན་ན་ད་རེས་ཀྱི་དོན་རྐྱེན་འདི་ཨ་ནི་ཛ་དྲག་ཆེན་པོ་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁྱབ་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།